རོགས་ཞིག་ཁྱོད་ཕར་བཙལ་བ་ཐུག་གི་ཡོད་ཟེར། ཁྱོད་རེད། དུ། ད་ག་ཟེར་ཁྱེད་རེད། ཚེ་ཡན་ཞིག་སྐོར་ཚེ་ཡན་ཞིག་ཉིན་མ་ཚེ་མ་ཚེ་ཡན་ཞིག་ཚེ་མ་སོང་། སྐྱོ་སྐྱོ་སྐྱོ་ཐུག་མ་སྐྱོ། རེད་དུ་རེད་དུ་རེད་དུ་ཉིན་མ་ཚེ། ད་རེད་ཐུག་མ་སྐྱོ་ང་ཚོ་ག་སྐྱོ་མ་ཚོ་བཅུག་འདི་ཁྱི་མི་ཁྱོད་ཀྱི་མི་འབོ། ཁྱེད་ར་ཚེ། ངས། ད་ར་ཟ་ཅིག་མ་མ་མགོ་ཡིན་གྱི་ཤ་ཚ་མོ་ཉོ་བྱ་ར། མ་མགོ་ཡིན་གྱི་ཤ་ཚ་མོ་ཉོ་བྱ་ར། ཨ་བོ། དེ་ནས་མགོ་མཇུག་ཅི་ཟེར་ལོ་ལོ། ཡ། ནི་ར་སོང་ཐོ་སོང་ཐོ་ཞིག་སོང་། སོང་། ཐེ་ཀི་མ་ཉི་སོང་ཐོ་ཞིག་གོ་ངས། ཡེ། ད་རེས་ག་ལ་ག་མ་གོ་ཉི་མ་ད་རེས་མ་གོ་ཉི་ད་ཡང་གོ་ཉི། 不要去嘛，你去哪里啊？ ང་ཞིག་ཏུ་ཨ་དེ་འོ་ཡོང་དེ་ཤུགས་ལ་ཡ་དེ་ཉི་མའི་བུ་ཤུགས་མ། 他有道理。这反正你要做，你一直一块也。 你这吐就。སོ་ཆུ་ད་རེས། ཨ་ཡོ་ཡི་ན་བ་དེ་ཉི་གི་ཤུགས་ཆེ། 不是，你这吃的你吃饭点的吃的果子的呀，我从来都没有。 ཁྱོད་དྲན་ནས་ཁྱོད་ཡི་ན་བ་གི་ཤུགས་ཆེ་ཕུན་ཚོགས་པ་རེད་ནོ། 赶紧去关注，赶紧去。 ང་ནི་གི་ཤུགས་ལ་ཁྱོད་ཁྱོད་རེ་ཆུང་མ་གི་ད་འདྲི་རང་གི་ཡང་ད་དེ། ད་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 གི་གི་གི་གི། ཨ་ཅག་ནག་གོ། 赶紧去，小谢谢。 太大了吧？ ད་这样不要说我很什么求你了。 པང་ད་ང་ས་མིང་གོ་སུ་ཟ་རེད། པང་ད་ང་ས། ད་ཁོ་པང་ད་ཞིག་ཁོ་རེ་ད་དྲི་བ་ལས་དང་ཤ་མོར་དུ་ཚུ་རྒྱ་རེ་རྒྱ་རེ་མ། ཡ། ད་རེ་འདྲ་གི་ལོ་བྱུང་གོ། ཕ་རོ་འདྲེ་ཁྱོད་འདྲེ་ཁྱེད་འདྲེ་ཡོད། ཕ་རོ་ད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 གོས་ཀྱི་འདུག་ནི། ཡ་འདྲེ་ལོ་བཞིན་ལོ་བྱུང་དུས་དེ། ཁྱོད་ཁྱོད་ད་འདྲེ་ཡིན། ང་ནི་འདི་གནས་ཀྱི་འཇོན་མེད་ཨ་ཀྱེ། ད་ལ་འོ། ད་ཁོ་ཞིག་ན་ད་པར་ཞིག་དེ་མི་ཁོ་ཅིག་མི་འདུག་པ་དེ་གི་ཁྱོད་ད་རེད་དེ། ཡ་ཡེ་ར། ཨ་ར། མི་འདུག་པ་དེ་ནས་ཁྲི། དངུལ་ལན་དངུལ་ལན་ལྟོས་ལྟོས་དེ་མ་ཕེ་གི་བཟང་གི་ལས་ཡ་དེ། ཁོ་བསྡད་གི་ར་གི་དངུལ་ལན་ཟེར་རེད་སྟོན་སྟོན་འདུག་ལེ། དངུལ་ལན། དངུལ་ལན་དེ་མ་ཕེ་ཨ་རོ། ད་ཁོ་དངུལ་ལན་དེ་མ་ཕུལ་ཨ་རོ། ཡ། ཡ་རོ་དེ་ཚོ་ཁོང་གི་མ་ལེ། ཁོ་དེ་ཚོ་གི་རེ་དང་ཆུ། དེ་ཆེ་གོ་ང་གཉིས་གོང་དེ་ཡིན་གྱི་མ་ཕུལ། གཉིས་གོང་ཡིན་ན་དེ་གཅིག་མ་ཕུལ་གི་མ། ཨོ་ཁྱོད་རང་པོ་རེད་ར་ཁྱོད་ཁྱོད་ཁྱོད་ཡན་དེ་ཁྱོད་ཁྱོད་རང་པོ་རེད་ཁྱོད་རེད། དེ་ཁྱོད་ད་ཁྱོད་ཧ་བ་ཞུ་འགྲོ་དུས་ཡིན་ད་སོ་བཞག་ག་རེ་འོ་ནང་ལ། མ་ཡི་ཀོ་རོ་ལ་ཧ་ཀ་གྲོང་མོ་ཉོ་ཁྱེད་ཚོ། རོ་ཡིབ་ཡིན་ན་བུ་ད་ཅི་རེ་འགྲོ་འདིར་དེ། ད་ཟེ་ཚུ་གུ་ཙག་ཏུ་པ་ཁྱོད་མང་གོ་ཁེར་མ་ཡ་ཁང་། ཨ་འགྲོ་ད་ཅི་མ་ཡིབ་ཡིན་ན་བུ་ཡ་དེ་ད་ཆོ་ཡ། ཧྥ་ཞོ་པ་ཟེར་ཧྥ་ཞོ་པ་ཟེར་ག་རེ་ཡིན། ཧྥ་ཞོ་ཁྱོད་ཡིན་ནམ། ཧྥ་ཞོ་ཧྥ་ཞོ། ཧྥ་ཞོ་པ་ཟེར་ག་རེ། མི་དེ་འདི་ཅི། ཁྱོད་རིན་པོ་ཧྥོ་ཀྲུ་ལེན་ཡ་ཧྥོ་ཀྲུ་ལེན་ཡོང་ནི་ཁོ་གཉིས་ལོ་ལ་མི་ཁྱོད་རེ་ཡིན་ནམ་ད་ང་ཁྱོད་ཁྲོད་ནས་ཁོ་ནི་ལ་ཁྱོད་རེ་མ་སི་ཁྱོད་ལ་ཁྱོད་ཀ་བ་ད་ངས། ཅི་ཁྱོད་ཁྲོད་ནས་མ་ཡ་ཡང་དོ་ཅི་བཟོ་དེ་ཡིན་ལྷ་སི་ཁྱོད་ལ་དགོས་ད་རེ་ང་རང་ལ། ང་ལ་ཁུ་ཚུ་ཞུ་ཉུ་མེད་ཡ། ཞུ་ཉུ་མེད་ན་དེ་ང་ལ་མི་སྣ་འདྲ་ཧྥ་ཧྲི་ལ་དགོས་ད་རེ། ད་ཅི་བྱེད། རེ་བ་དེ་རེ་བ་དེ་རེ་བ་དེ། ད་ང་དང་པོ་མ་ཞིག་ཡིན་པས་ཡིན་པ་མེད། སི་ཞི། ད་སི་ཀྱི་ལ་ད། ཡོ་ར་ཀ་ཧྥོ་ཀྲུ་ཀྱི་ཙི་རོ་ཟོ། ཉི་མ་འོ་ལ་ཚོ་ལེ། ཡ་ཁོ་ད་ལོ་ཁོ་རེད། 谢谢 现在 拜托了 ཁ་དྲོ་ཅི་ནང་པ་ད་སོ་ཅི་ཇོ་རུ་ཅི་ད། དྲིན་ཅན་ཡོད། ཚེ་རིང་དགོས་རྒྱུ་ཡོད། 感谢 感谢 感谢། གྲྭ་པ་ལྟ་དགོས། ཨ་སི་ཅི་ལྟ་དགོས། 现在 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 来 兄弟们 现在 现在 加场 现在 加场། ངས་ཆོས་སྒྲོན་གྱི་ཉི་མ། འབའ་ཚང་དེ་ས་ཏོ་ཧུང་ངས་བོད་ཉི་མ་ཨ་ལོ་ཚོ་ངས་ཆོས་སྒྲོན་གྱི་ཅི་ལབ་མི་རྒྱུ་རེད། འབའ་ཚང་ས་ཏོ་ད་ཧུང་སེ་ཁྱེད་བྱང་མི་ཤེས་གོ། ཚེ་ཐག་རིང་དགོས་རྒྱུ་ཨེ་འདི་ག་ལ་ཤུགས་ཀྱི་སྟེར་རོ་ཅིག་གོ་ལོ། ད་དྲིན་ཅན་ཡོད། ཁ་དྲོ་རྒྱུ་ཡོད། སྤྲོ་མ་ལོ་སྙིང་མ་ན་ཚིག་པ་མ་ཟ་ཁ་དྲོ་རྒྱུ་ཡོད་ཨ་རེ་ཐང་ཀྱི། ཨ་ཡོ་ཡག་ཤུ་ལོ་ད་དྲིན་ཅན་ཁ་འོ་རྒྱུ། ཕོ་ལ་དགྲ་ལ་སོགས་དགོས་རྒྱུ་ཆོས་ཁ་རྒྱལ་དབང་ཐང་ད་རྒྱུ་ཆོས་ངོ་མ་དེ་ནི་དགོང་མོ་ངས་སྡུག་སྤྲད་ཚ་དེ་གོ་ཆོ་ལ་ཧྥ་ཧྲི་ཐི། འོ་ཡ། ངོ་མ་ཁྱེད་ངས་དེ་ནི་ཆོ་ལ་སྡུག་སྤྲད་དེ། ཨོ་ཚང་མས་བཀའ་འགྲོ་རེ་རེ་རྒྱག་ཤོག་ཨ་ཡིན་གྱི་མི་གཉིས་ཀྱི་དྲིན་ཅན་ཡོད་ངའི་ལོ་ད། ཨ་ཡོ་ཁུ་ཤུ་ངོ་མ་དྲིན་ཅན་ཚེ་རིང་དགོས་རྒྱུ་ཡོང་ཁྱོད་དང་ཧྥ་ཧྲི་ཁྱོད་གཉིས་སྐྱིད་པ་རེད་ཨ། ཁྱོད་གཉིས་ཀ་ལ་ངས་དེ་ནི་སྡུག་ཆེན་པོ་སྤྲད་ཚར་དེ། དགོངས་པ་མ་ཚོམ་དགོངས་དག་ཐུགས་བདེ་ཞུ་ལོ་ད་གཉིས་དྲིན་ཅན་རྣམ་པ་གཉིས་དགོངས་པ་མ་ཚོམ། ཁ་དྲོ་བཀྲ་ཤིས་ཀྱི་ཁྱོད་གཉིས་དགོངས་པ་མ་ཚོམ། 感谢大哥 ཟེར་འོ་ཡ། 粉丝们 ཚང་མ་ཐམས་ཅད་ཨེ་འདྲས་ཨེ་འདྲས་兄弟 གི་བཟོ་བཞིན་འདྲ་ཇོ་རོང་པ་ཚང་མ་ཐམས་ཅད་ཨའི་ཐེ་འདྲ་ཚོ 感谢大哥 ཟེར་མི་འདྲ་མཛད་བསྡུ་རུབ་བྱེད་དོ། དེ་大哥 ལས་འོ་མི་སེ་ཟེར་གྱི་དེ་ཏིས་ཀྱི་མ་ཚོ་ཡོད་མ་རེད་འོ། ཚང་མ་ཐམས་ཅད་ཨེ་འདྲས་ག་ལས་ང་ལས་ཤེས་མི་གི་ཤི་སོ་དེ་འོ་སུ་རེ་གན་གྱི་རྒྱབ་ཏུ་ས་གི་དྲིན་ཅན་གསར་པ་གཅིག་ཁ་དྲོ་རྒྱུ་ཡོད། གཞན་དག་དེ་འདྲ་གཅིག་ལོ་100། ཁོ་གཉིས་ལྟ་སྒོ་གཉིས་ལ་མི་འཐད་ལ་གཞན་དག་གཅིག་གིས་ང་ལ་ཤེས་མེད་ཀྱི་རྒྱབ་ཏུ་ས་འགི་ད་སོང་ང་ད་སོང་ལྕགས་ཁྲ་ཐུག་བསྡད་ཡོད། ལྕགས་ཁྲ་ག་ལེ། དྲིན་ཅན་ཡོད་ལྕགས་ཁྲ་ག་ལེ། ལྕགས་ཁྲ་ག་ལེ་ང་ལ་ཤེས་མེད་ཀྱི་རྒྱབ་རོ་ཨུ་ཟོ། ཧྲང་ཡིག་གི་རྨོ་བཞིན་དུ་ལྟ་སྒོ་ལྟ་རྒྱུ་ཡོད་མི་ཡོད་དྲིན་ཅན་ཡོད། ཤི་སོ་དེ་ནི། མི་ཚེ་ངེད་ཀྱི་པང་ཡིག་པང་ཡོད་གི་ལས་སྲིང་མོ་རྒྱབ་ཚར་དེ་ཧྥ་ཧྲི་རྒྱབ་ཚར་དེ་ནི་མཚན་གང་ལེ། ཤི་སོ་དེ་ནི་རོགས་པ་བཟོ་ཐུབ་མི་རྒྱ་གྲོང་པ་ཡིན། ཁྱེད་ཀྱི་ཚེ་རིང་དགོས་ཆུ་འོ་ཡ་ཁ་དྲོ་ཆུ་གཞན་དག་ཅིག་གི་རོགས་པ་ཅིག་བཟོ་རོགས་ཡས་ད་ཤོ། ལོ་ལྟར་རྣམ་པ་གཉིས་དྲིན་ཅན་ཡོད། གཞན་དག་དེ་འོ་ཚང་མ་ཐམས་ཅད་ཀྱི་མཉམ་གཅིག་ཏུ་རོགས་པ་ཅིག་བྱེད་རོགས་ཅིག་ཏུ་དེ། སེམས་སྤྲང་བོ་དགའ་བོ་འགས་མི་ཚང་མ་རེ་རེ་གཉིས་རེ་ཙམ་གི་རོགས་པ་ཡ་འདི་ཁོ་ཚོ་འོ་ང་སེམས་འདྲ་མི་བདེ་དུ། མི་བདེ་གི་རྒྱུ་མཚན་ཅི་རེད་ཟེར་ན། དེ་ཁོ་ཚོ་རྣམ་པ་ལ་འོ་དེ་ཡིན་སྒོར་མོ་དེ་གནང་ནས་འབབ་འོ་དུ་མ་རེད་ས་ནས་བཤད་འོ་དུ་མ་རེད་གོ་ཡ། ཚང་མ་ཐམས་ཅད་ཀྱི་རོགས་པ་ཅིག་བཟོ་ཐུབ་ན་ངོ་མ་བཀའ་དྲིན་ཤིན་ཏུ་ཆེ། ཡ། འོ་རྒྱབ་ཧྥ་ཧྲི་ཚ་དེ་ནང་འོང་ས་པ་དང་འོ། ཡུལ་དུ་མ་ས་པ་དང་སིར་ས་འཇིག་གིན་གི་དེ། ནང་ཡིན་ན་པ་དེ་གི་རྒྱབ་ཏུ། 谢谢大哥。 ཡིན་ན་པ་ཡོད་ས་ཆི་རུ། སིར་ཡིད་ཀྱི་ལ་ད། 谢谢大哥，谢谢大哥，谢谢大哥。 རྫས་ཀྱི་ཆོས་དང་ཁ་ན་ཐུག་ད་རྫི་ཕོ་ཅི་ཟེར་དེ་ཉི་མ་ལྷ་ས་སེ། ཕ་གི་རེ་ཧྲ་བ་རྫི་བོ་ཕ་འདྲ་ཧྲ་བ་དེ་ཟེར། ཁོ་རེ། ཁྱེད་རྫི་བོ། དོན་ཡིན་ཡིན་འོ་ཀྱི་ཧྥ་ཧྲི་ཆོག་ཁུ། 对面来了，大哥，求你了，对面来了一个飞机， 感谢老大叔了，那拉太少。我了，这拉手过去就看出这些。ཁོ་རེ་ནག་གོ་ད་རེ་ཆུ་ཆུ་རེ་ད་ཨ་རི་ཤེས་དེ་རེ་མགུར་རོ་མོ། ཅེ་དེ་རེ་འོ་ད་ང་གི་ཕོ་ཁྲེ་ཁྱོ་ཡི་ཡིན་ནོ་མི་སོ། དེ་ཕོ་ཁྲེ་ན་དོ་མ་རེད་ཡ། ཨ་ཡོ་ལ་ཁུ་ཙི་ལེ་ཚང་གི་གི་ཅིར་སང་ཞིག་ཁྱོ་རོ་མོ་སང་ཞིག། ང་ལ་ཕོ་ཁྲེ་ 我们那个3000多票的，给破车那去。 1000。འདས་པ་མགོ་ཅོ་ཁྲུང་ཁྲེ་མགོ་ཅོ། མི་ཐུབ་མི་ཐུབ། ང་ཤི་བ་ཁྲུ་རྒྱག་ 我就相信你。 ལ་ད་ཚེ་རིང་དགོས་རྒྱུ། ཡ་ཡ་ཡ་དགོས་རྒྱུ་ལོ་ད་ཤར་དུས། ཨ་ཡོ་བཀའ་དྲིན་ཆེ་བ་ཡིན་ཤི་བཀའ་དྲིན་ཆེ་ཚེ་རིང་བཀའ་དྲིན་ཆེ། དགོས་རྒྱུ་ཕོ་ཁྲེ། ཨ་ཡོ་འོ་དེ་ལོ་ད། འོ་དེ་རེ་ཆེ་ཆུ་ལོ་ད། བཀའ་དྲིན་ཆེ་ཨ་སང་རེ་ཅིག་ད་གི་ཡ་ཚོ་ངོ་ཡ་ཚོ་ད། ལན་ཆེན་ཆེ་མེད་ན་ཡོད་རེད་མ་འགྲོ་ཉིན་ད་གི་གོ་རེད། རྒྱ་བསྟན་འཛིན་རྒྱ་མཚོ་ཁྱོད་ལོ་ད་ཁྱོད་ལ་འགྲོ་རྒྱུ་དེ་མི་ཚེ་ང་ཁེ། ཕང་ཁྲི་ཡོད་ན་དུ་མ་ཁྱོད་ལ་1600་དང་གི་ལ་ཡ་ཕང་ཁྲི་ལ་1200་ཡོད་རེད་དེ། ངས་ནི་སན་ཆ་ཡིས་པའི་ ང་ཅག་ཁྲ་རེད་འོ་ང་ཅག་ཁྲ་ཁྱོད་ས་ནང་ཐོང་མི་ཚ། ཅག་ཁྲི་མ་རེད་ཁོ་ཡང་མེ་ཡོ་ཧྲི་ཅི་ཡན་ལ་ཀྲི་ཏོ་མེ་ཡོ། ཨ་ཡོ་འོ་དེ་ཕང་ཁྲི་ལོ་ད་རེ་ཆེ་ཆོ་ཙི་མ་ལ་ད་ཧྥ་ཧྲི་ཨ་ཡོ། ཨ་ཡོ་ཁྱོད་རང་མ་ད་རེ་ཡོང་ཅི་མ་ ཁ་དྲོ་ཧྥ་ཧྲི་འོ་ཅུ་ཞང་ཤི་ནི། འོ་དེ་རེ་ཆེ་ཆོ་ཕང་ཁྲི་ཙི་མ་ལ། ཨ་ཡེ་ད་ཁྲེ་ཕ་ཚོ་ཁྲེ་ཕ་ཚོ་ཤི་ཡ། ཨ་ཡོ། དེ་པུ་རི་ལ་ཁུ་ཟི་མ་དེ་ད་རེ་ཨ་ཧྲི་གི་ཨ་ཧྲི་གི་ལ། ད་དེ་དེ་ལ་ཕོ་ཁྲེ་འོ་དེ་ར་ཆེ་ཆུ། པ་རི་ཁོ་ང་ཅི་ཟེར་བཀྲ་ཤིས་ནི་ཅི་ཟེར་གོ་འོ་འདི་གི། ཆུ་དྲན་ཧ་ཅི་ཕང་སི་ན་ལ་ཁུ་ཟི་བྱེད་ཅུ་ད་དོ་སི་བདེན་གོ། ང་། ད་རེས་མི་བྱེད། ཨ་ཅེ་ན་གོ་ཤི་ན་ཇོ་ཡེ་ཤེས་ན་བུ་རི་ཆུ་ཟི་རྒྱ་ར་ཇོབ་ཨོ་ཐུ་ཐུ་ད་འདི་ཤེས་མེད། པར་ཏི་ང་ངི་རེ་རོ་སོང་ལན་དུ་མོ་སོ་སོ་ཤོ་མ་ད་གི། འོ་དུ་མོ་ཡོ་ང་འོ་འོ་ག་ད་པུ་ར་འོ་ཡི་པུ་ག་ད་པ་ཤོ། འོ་ཏེ་ཕི་ཅིན་སི་ན་ན་ཕ་རི་ར་ད་མོ་ལན་གི་ཏམ་ཕ་མ། འོ་དེ་ཕོ་ཁྲེ་འོ་དེ་ཕོ་ཁྲེ། ཕེའོ་ཀ་ལ་མ་ཚ་ཕོ་མ་དེ་ཕེའོ་ཀ་ལ་ཕ་ཕོ་ན་ཇོ་ཡི་ཡིན་དུ་ཡིད་ཚིམ་པོ་དྲང་བ་ནོ། ཨ་ཡོ་འོ་དེ་ཕོ་ཁྲེ། ལོ་ཐ། ཚེ་རིང་ཀུ་ཅུ། ཡ་ད་ཀྲུང་ཧྭ་ལས་ཁོ་ནི། ཡ་ད་ཁྲེ་ཕ་ཚོ་ཤི་ལ་མེད་ད་ང་ཁ་པར་ལོ་ཚོ་རེད། ད་གི་ཁ་དྲོ་ཀྲུན་དུ་ཡོ་ཉི། འོ་དེ་རེད་ཅི་ཆུ་ལོ་ད་ཨ་ཁ། ཀྲུང་ཧྭ་པ་ཧྲི་ཤི་ཤི་ཉི། ཚོ་ཀུ་ཅུ་ཅུ། འོ་སོང་ལན་དུ། ཨོ་ཅོ། པ་ཡི་པ། གཉིས། པ་སངས་དང་སོང་། ཡག་པོ་ཡ། ད་སེམས་མ་པང་ཡིན་མི་ཤོག་ཇོ་ཡི་ཡིན་ན་བུ་དེ་བུ་སུ་ལ་ཞིག་འདུག་དེ་སུ་འོན་ཅི་ཤོད་རེད་དེ་ཀ་མ་གི་མོ་ནོང་རེད་མི་ཚང་ངོ་བ་ཀྱི་ཕོ་ན། ང་སྐད་དེ་སྐད་མ་དེ། ཁྱེད་ཚོ་དམ་པ་གི་ཧ་གོ་འདི་རེད། ཅག་ཅག་ཀ་ལ་ཕེའོ་ཕེའོ་3000་ཚོ་ཡོད་རེད་ཕོ་ཁྲེ་ལ་ཁྱེད་རེད་དེ། ཨེ་ཁོ་ཚོ་ལྟོ་ནི་ལོང་གི་ཅིག་གི་ཡིད་བཞིན་ནོར་བུ་ལོང་གི་ཅག་ཅག་ཁ་ལ་ཕེའོ་3000་ཅིག་གང་ཡོད་རེད། ན་ཞིག་ཏོ། ཧྥ་ཧྲི་ཡོད་མ། ཨེ་ཁ་ཅག་ཅག་ཁྱེད་ནོ། ད་ཁྱེད་པ་ཚོ་གི་ངེར་ཁ་པར་ལུག་ཚོ་སོ་དོ་ཁོ་ཇོ་རིན་པོ་ཆེ། ཁྲོ་ཞིག་ཁ་རི་དི་རི་ཧོ་ལན་ཆེན་སི་པ་ཕེའོ་ཡོད་རེད། ཁ་པར་ལུག་ཚོ་རིན་གི་ཚོ་སོ་ཇོ་རིན་པོ་ཆེ་པ་ཚོ་མ་ཟེར་མ་ཁྲུང་དེ་པ་གར་ལུག་ཚོ་མ་དེར་ཀ་མ་པ་རེད། མེ་ད་རང་ཐང་པང་ད། པ་ཐང་པང་ད། ཨ་ཡོ་འོ་དེ་ཕོ་ཁྲེ། ཡིན་ནོ་པ་སེ་ཡོ་ཏི་པ་ཨ་རོ་ར་ཅི་ཆོ་ད་གོ། ངེ་རི་ཆུ་དེ་ཕོ་ཁྲེ་དེ་ཉི་ཧྥ་ཧྲི་ད་ངེ་ཁྱེད་གིར་ད། ད་སོ་ལ་ད་པ་ཐ་པང་ད་ཙེ་དི། ཁྱེད། ལ་ཧྲང་ལ། བ་ད་ཧྥང་ད་ཟེར་ནས་ཇོ་ཡི་ཤི་ན་པ་ཁོ་རང་ལ་ཁྲེ་ཕ་མ་ཚ་ཙོ་ཀྱི་མ་དེ་འདྲེ་འོང་དེ་གི་ཅི་ཟེར་ཁྱེད་དེ། དེ་ཁོ་ཁྲེ་ཕ་ད་ཙེ་དི་ཅི་བྱེད་མ་ཐེ་ཡ་ཐ་ཡི་འདྲི་ཧྲོ་ནི། ང་ལ་ཟེར་འདི་རེད། རེད་ཡ་དེ། ཟོས་དེ་དེ་ཆུ་ཟོས་མ་ཐེ་ཡ་དེ། འོ་དེ་ཕོ་ཁྲེ། ད་ཅུ་ཀྲུང་ཧྭ་ཅུ་ཕོ་ཁྲེ་ཅུ་ད། འདྲེ་འོང་། ད་ཉི་ལ་ཁུ་ཚུ་སུ་རི་གི་པ་ཧྲི། ད་ཧྥ་ཧྲི་ཁྱོད་ཁུ་ཚུ་ལ་ཞིག་དེ་ལ་སྤྲང་བོ་དགའ་དེ་ཡིན་ད་ང་ལ་གཞན་དག་ཅིག་སྤྲོད། བུ་ཧྲི་དེ་ཐང་དེ་ཉེ་ཞིག་རེད་ཁྱི་རི་ཉེ་ཞིག་གི་ཨ་ཧྲི་ཨ་ཧྲི་རེད་ཡ་དེ་ཉི་མེད་པང་ད་རེད་དེ། ཨེ་ད་ཇོ་རིན་པོ་ད་ཧྥང་ད་བཟོ་ཡིན་ཟེར་ཁྲེ་ཧྥང་ད་ང་ལོ་རྫོགས་རིང་ཡོད་ཉི་ཀ་མ་པ་ཁར། ཕ་རོ་ས་ཁྱི་ད་ང་ལ་ད་ར་འདི་ཚུ་ཟེར་ཡིན་ན་ང་ལ་ཚུ་ཟེར་ཡིན་ཟེར་འདི་དེ་ངས་སུ་ལ་ཟེར་འདི་ཅི་ཤེས་ཡོང་མི་ཤེས་འདུག་ཡ་ད་ལ་སོང་ལ་ཁུ་ཚུ། ལ་ཁུ་ ཁྱོད་ཐེ་ཐེ་ལ་ཁུ་ཚུ་ཕ་རོ་ཁྱོད་ཀྱི་ལ་ཁུ་ཚུ་ཅི་ཡོད་ཀྱི་ཡོད། ད་ལ་ཁུ་ཚུ་མི་ཤེས་ཨ་ཤི་ཤེས་རེད་ད་ང་གཉིས་ལ་ཁྲེ་ཧྥང་མི་འདྲ་བ་ཅིག་ཧྥ་ཧྲི་སྤྲོད། ཨ་ཧྲི་ཨ་ཧྲི་ལ། ཨོ་ཁོ་གི་ཧྥ་ཧྲི་ཕི་ཞུ། ཨོ་ཁོ་གི་ཨོ་ཁོ་གི་ཕི་ཞུ། ཨ་ཀྲི་གི་ཏི་ན་ཤི་ནོ་ནོ་ནོ་དེ་མ་ཕི། པ་ཏྲ་ད་གོ་དེ་མ་ཚི་ལ། ཨ་རོ་ཡེ་ཨ་རོ་ཨ་རོ། ལོ་ད་འོ་དེ་ཕོ་ཁྲེ། ཡ་ད་བཀྲ་ཤིས་བཟང་པོ་ཧྥང་ད་ཆུ་ཁོ་རེ་ཡ་ལོང་ལ་སོང་། ཅི་ཅི་ཅི་ད། ཨ་ཡོ། ཨ་ཡོ། ཡ་བཀྲ་ཤིས་བཟང་པོ། མི་དེ་དག་གི་དགོད་ཤོར་གྱི་ཧྥ་ཧྲི་གི་དེ་ལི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 ། ཨེ་རེ་ཚུ་རྒྱུ་ག་ཨེ་རེ་གོ་ཧྥ་ཧྲི་ཨེ་རེ་ཚུ་རྒྱུ་ག་ཁུ་ཆ་ཕ་རོ། དེ་ཁྱོད་ཀྱང་ཁུ་ཏོ་ཞིག་ལ་གོ། ཁུ་དེ་ཤུ། ཉིན་གཅིག་པོ་སེ་ཐི་ལ། ཉི་མ་ལྷ་ས་ལ་ཚོད་མེད་གོ་ང་གི་ནི་སྐྱོ་བི་ཚ། ཨ་ཡ་ད་ ཉེ་གི་ཉེ་གོ། ཁྱོད་ཧྥ་ཧྲི་ཁྱོད་ཚོས་ང་རོ་རྐུ་མ་ཡ་སུ་ས་དུ་རྡོ་རེ་ཡ་ཚོ་ན་སེ་དུ་ངོ་ནི་ང་རོ་ཨ་འདྲ་ཡ་ངས་ཏག་ཏག་འགྲོ། ཁྱེད་སེ་འདིར་ཨ་རོ། ཉོན་ཅུང་ཉོན་ཅུང་མེད་མེད། ཨ་རོ་ཤི་ད་ཁ་རེ་ཚུ་ལི་ལི་ལི་ཇུ་ང་ཡེ་ཉི་སོང་ཁྱེད་སེ་ལ་ཡ་ཁ་ཡེ་མ་ནི། ཡ་དུ། པ་ད། ཧྥང་ད་ཟེ་ཡིན། ཡ་དེ། ད་ཁྱོད་རི་ཟ་ཡེ་རི་པང་ད། དེ་ཧྥང་ད་ཟོས་མིན་གི་ང་ཟོས་དེ་གི་གོ། ཟོས་མིན་གོ། དེ་མི་ད་གོ་རི་མི་ཤེས་གི་ཤི་ཟོ་མ་ཡོང་། ཨ་ཡོ་ནང་བ་དེ་ནི་ངས་ཀྱི། ད། དེ་མ་ཁྱོད་དུ་ཨ་ཅོ་ཉིན་གྱི་མགོ་ཚུགས་པར་གོ་ཤོ་དོ་མོ། ཅོ་ཉིན་གྱི་མགོ་ཚུགས་ཤིན་ཏུ་ག་ཙམ་ཚུགས་གོ་ཤོ། མགོ་ཚུགས་གོ་ཤོ། ཁྲི་མ་ཡ་སི། ཨ་དེ་མགོ་ཚུགས་གོ་ཤོ་ཁྱོད་ཉིན་མགོ་དེ་ར་ཕ་ག་ཁྱེ་ཡོད་ནི། ཉ། ཨ་ལ་ཡ། ཡང་ན་མགོ་ཚུགས་གོ་ཤོ་གོ་ཧྥ་ཧྲི་ལ་མིན། ཡ་མགོ་ཡ། ཀྱེ། ཀྱེ་རེ་གོ་ཡ། རེད་ཡ་རེད་མ་དེ་ཀྱེ་རེད་དེ་ག་ཉེ། སོ། ལྔ་ལྔ་ལྔ་ལྔ། དྲུག་བདུན་བརྒྱད་དགུ་བཅུ། ཨ་རོ་ཡི་ལེ་བ་དེ་ཉིད། ཨ་རོ། ཨ་ཡོ་ཤི། ཉི་མ་དེ་ནི། ཨ་མ་ཅི་ཟེར། ད་ཟི་ཇོ། ཁོ་ཡི་སན་དེ་ཡང་། ཁོ་ཚོས་ལ་ཁུ་ཚི་གི་ལ་མ་ཀྱི་ན་ཧྥ་ཧྲི་རེད་མ་དེ་ཁོ། ད་ཤ་པོ་ལོ་གཉིས་ཡིན་ཚེ་རིང་། ཡ། ཡ། ད་སང་ཉིན་དེ་བཙལ་ཤོག་དེ་མཉམ་འགྲོ་ང་ཚོ། འོ་ཡ་འོ་རེད་དེ་ཚེ་རིང་། གོ་དེ། ཉིན་ཀ། འོ་རེད་འོ་ཡ་ཚེ་རིང་། ཡ་ཡ་ཚེ་རིང་། ཉིན་ཀ་ཨིན།